आलू परांठा, लच्छा परांठा, स्टफ परांठा, गोभी परांठा, मिक्स परांठा, पुदीना परांठा, परांठा འདྲ་མི་འདྲ་ཡོད་རེད། ད་परांठा कर सकते हैं। आलू परांठा ཡིན་མ། आलू परांठा। आलू परांठा। ད་ཅོ་ལུ་འགྲོ་གི་ཅིག་ཝའིཊ་ཧའུ་སི་ཕེ་མོ་སི་དེ་ཀེན་སལ་ཆགས། ད་རུམ་དེ་འདི་མི་འདུག་ད་ཕའི་ནལ་ལི་འདུག་ཕྱིན་ནས་རོ་པོ་ཏ་ལ་ལ་ང་ཚོ་འདུག་ཕྱིན་ཐག་གཅོད་མ་འགྲོ་གི་རེད་ས། ད་པོ་ཏ་ལ་ལ་བསྡད་ད་སིང་ལན། Morning, good morning, Linge. Welcome back, new episode, bro. ཡ་ད་ད་ལྟ་ཞོགས་ཀས་ཀྱི་ཆུ་ཚོད་ཕལ་ཆེར་ག་ཚོད་རེད་ཤག་དྲུག་པ་ཟིན་པ་སྐར་མ་15་རེད་ཤག་རོ། ཡ་རྣམ་པ་ཚོ་ད་དེ་རིང་དེ་after long gap, we are leaving རོ། ཊེན་རོ། ད་ལྟ་ང་ཚོ་དུས་ཕྱིན་ནས་ཕར་ལྡི་ལི་ཅིག་ཐོན་རོ། ཨ་ནི་ལྡི་ལི་ལ་འགྲོ་མ་འཇོན་ནི་ག་ཏི་ལ་ལ་ཡང་དེ་ཅིག་འཁྱམས་མ་རེད། ག་རེ་ཆགས་ཀྱི་འདུག་གནས་སྟངས་མ་རེད། ད་ལྟ་ཞོགས་ཀས་གནམ་གཤིས་ཧང་སང་ཡག་པོ་འདུག་རོ། དཔེ་སྐྱིད་པོ། ཨ་ནི་ད་ད་ལྟ་འདུག་ཕྱིན་ནས་ད་ཕལ་ཆེར་ལོ་ཟླ་བ་ག་ཚོད་ཅན་འགྲོ་གི་ཡོད་ན་ད་ཕལ་ཆེར་འགྲོ་གི་རོ། ད་གནས་སྟངས་ག་འདྲ་ཆགས་ཡོད་མེད་གང་ཞིག་ལམ་ཁ་གི་སིས་ཊམ་དེ་ཚོ་མི་འདྲ། ངའི་མཉམ་དུ་དེ་རིང་འདིར་བསོད་ནམས་བཅས་ཅོ་ལུ་ལུ་ཨ་ཞང་ང་ཚོ་བཞི་མཉམ་དུ་ཕྱིན་ནས་ད་ད་རེས་དེ་ནས་ཐོན་འགྲོ་ཡོང་མ་འཇོན་ཏི་ལ་ལ། ཨ་ནི་ད་ལྟ་བྷི་རེག་ཕ་སི་ཟ་རྒྱུ་རེད་ད་ལྟ་རོ། ཨ་ནི་གའི་སི་ང་ཚོ་ད་ཨ་ར་རེད། ད་འདི་ལྡི་ལི་ལ་ལས་ཀ་གཅིག་མ་ཤོར་མ་རེད། ད་ཨ་ར་ལས་ཀ་ལ་འགྲོ་འདོད་རོ། སྐད་ཡོད་ཙོག་རྒྱབ་སྟེ། ལུ་དྷི་ཡ་ན་སྐད་རེད། ཡ་ཡ་ཡ། ཨ་ནི་གའི་སི་དེ། ཏུང་ཏུང་ཅིག་རོ་ག་རེ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་རྣམ་པ་ཚོ་མ་རེད། ཡ་ཨ་ནི། རྣམ་པ་ཚོ་ད་ལྟ་ངའི་བརྙན་ཐུང་གསར་པ་ལྟ་བསྡད་ཡོད་ན་རྒྱབ་སྐྱོར་བྱེད་མིན་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ་དེ་ཅིག་མིན་ཅིག་གནང་རོགས་གནང་རོ། ཨོ་ཁེ། ཁོ་དེ་འདྲ་ཏུང་གི་ཏུང་ཅིག་རོ། ག་རེ་ག་རེ་བྱེད་འདུག་མ་རེད། ཡ་ཡ། ཕྱིན་ང་ཚོ་བྷི་རེག་ཕ་སི་ཟ་ས་ཅིག་ལ་སླེབས་རོགས་འདུག་ལེ། རྣམ་པ་ཚོ་དེ་ད་ད་སི་ད་ད། ཡ་ད་དེ་བྷི་རེག་ཕ་སི་ཅིག་ཟ་རོགས། གྲོད་པ་ལྟོགས་ཉེ་རོགས་ཅིག་སྐྱེ། ད་དེ་ངའི་བྷི་རེག་ཕ་སི་ཟ་ས་ཡོད་ན་མེད་ན་རེད་ད། ལག་པ་ཙོག་ཙོག་ཞུ་ཆ་ཞིག་སྐྱེ་དེ། ནིལ་ཀན་སི་ཊར་དེ་ད་འདི་རྙིང་པ་དེ་རེད་ད། ནིལ་ཀན། གསར་པ་དེ་བར་ལ་འདུག་ད་འདི་གཅིག་པ་ནི་རེད་དོ། བྷི་རེག་ཕ་སི་ཡག་པོ་རེད་དེ། ཨོ་ཁེ། མོ་ཊ་འགྲུལ་ས་ཡོད་རེད། པུ་ར་བྱེད་དགོས་ཆ་ཚང་ཚང་མ། All over, all over, all over དེ་ཚང་མ་འདྲ་བྱོས་དེ་ལ་ཁོ་རང་ཚོ་སྙིང་རྗེ། མ་ར་ཀྱང་དེ་པུ་ར་འདྲ་ཀམ་འཇོག་དེ། ད་ལྟ་དེ་ལས་ས་ཨ་ར། ཡ། ཆུ་དང་ཆུ་ཁྱེར་དང་ཆུ། ཆུ། ཆུ་ག་རུ་དགོས་དང་། བར་ཡ་དོ་ན། ཨ་མ་ད་གདོང་པ་ཆུ་བཀྲུས་ཁ་བཀྲུས་པུ་ར་ཅི་ཡིན་པ། ད་པ་ཡལ་མོ་ཊ་བཀྲུས་ཤ་རོ། ཕ་ཕྱི་ལོགས་བཀྲུས་རེད། ད་ཁོ་རང་ལ་སྒོར་མོ་ག་ཚོད་སྤྲད་འགྲིག་གོ་རེད། ད་ཡ་རྣམ་པ་ཚོ་རྗེས་ནས་དེ་སླེབས་དུས་རོ། ད་སྒོར་མོ་ང་ཚོ་བོད་པ་སྤྲད་དང་ཡ་མང་པོ་སྤྲད་ཡ་མ་རེད། ད་50་སྤྲད་ནས་འགྲིག་གོ་རེད། 100་སྤྲད་ནས་འགྲིག་གོ་རེད། ཡག་པོ་བཀྲུས་ཡོད་ད། ད་ནང་ལོགས་སྟོན་རོགས། ཁོང་ནང་ལོགས་འགྲོ་ད། ཨོ་དེ་ཤི་ད་ད། ནང་ལོགས་འཛུལ་ད་ཁོང་། ད་ད་དེ་སོབ་སོབ་བྱས་ན་ཨ་རོ་སོབ་སོབ་བྱས་འདི་གཅིག་པོ་མེད། གཅིག་པོ། नाश्ता करने आया। दिल्ली, दिल्ली, दिल्ली। ལྡི་ལི་འགྲོ་ལྡི་ལི་ལ། འགྲོ་ཡ་ཡིན་ད་མ་ད་ད། ད་དེ་ཞོགས་ཇ་ཟེར་ཡོད། ཁྱོད་གཅིག་པོ་རེད། ཁྱོད་རང་གཅིག་པོ། མ་འགྲོ་ཡ་རེད། ཡ་ཡ་ཡ། ད་དེ་ཁ་ལག་ཟ་གི་དེ་འགྲོ། ག་བ་དེ་ཤི་ཅོལ་འདུག་ཨོ་ཀེ་དེ་རིང་ཡང་ནང་ལོགས་རྫིག་པོ་ཞུ་བསྡད་ཤི་ཀེ། དེ་རིང་ནང་ལོགས་བསྡད་ཤི། ང་ཚོ་ནང་པའི་ནང་ལོགས་བསྡད་འོ་མ་ད་ཡང་། ཕྱི་ལོགས་དེ་ལ་བསྡད་འོ་སོབ་སོབ་ཅིག་ཡང་པི་ཙ་ད་ཅི་དུ་ཨ། ཨོ་དེ་ཕྱི་ནས་ཡང་དེ་ན་འགྲིག་པ་རེད། ཁོ་ཚོ་ཀའོ་ཕྱི་ལོགས་སྐྱེལ་གི་རེད་ཁོ་ཚོ་གི། ད་ད། ཅའི་ཅའི་ཅའི་དེ་ན། चार चाय। པ་ར་ཊ་ཟེར་གཞན་པ་ག་རེ་ཟེར། པ་ར་ཊ་ག་རེ་ཟེར་འདུག་ཨ་ལུ་པ་ར་ཊ། ལ་ཆ་པ་ར་ཊ། སྟོ་པ་ར་ཊ། གོ་བི་པ་ར་ཊ། མིགས་པ་ར་ཊ། པུ་དི་ན་པ་ར་ཊ། པ་ར་ཊ་འདྲ་མི་འདྲ་ཡོད་རེད། པ་ར་ཊ་ག་ཟེར་པས། ཨ་ལུ་པ་ར་ཊ་ཡིན་པ། ཨ་ལུ་པ་ར་ཊ། ཨ་ལུ་པ་ར་ཊ། ལ་ཆ་པ་ར་ཊ། चाय दे दो यार। आलू प्याज। नहीं, नहीं, एक लच्छा परांठा दे दीजिए। एक लच्छा सा। प्लेन होगा। हाँ? अच्छा, प्लेन होगा, कोई स्टफिंग नहीं होती है उसके अंदर। कुछ नहीं, लच्छा का क्या होगा? प्लेन पराठा होता है, सब्जी के साथ। हाँ, कोई बात नहीं, तो वही दे दो, नॉर्मल दे दो मेरे को। एक लच्छा पराठा और आलू प्याज या आलू? आलू प्याज। आलू प्याज। ལ་ཆ་ལབ་ན་ག་ལ་བར་ཡེ། ལ་ཆ་ལ་དེ་ཨ་ནི་ཚིག་བཅོས་ཤིག་ཏོ། པ་ར་ཊ་ཚིག་བཅོས་ཤིག་འོ་དེ་རེད་ཡ། ཁ་ཏ་ཡོད་མ་རེད་ང་ལ། तीन आलू प्याज, मक्खन व्हाइट या अमूल? मक्खन, मक्खन। आलू परांठा है ना? आलू परांठा। अमूल? हाँ, अमूल नहीं, आलू परांठा। आलू परांठा तीन लगा दो। दही करना, दही। दही नहीं चाहिए। नहीं? ठीक। दही चाहिए तो फिर सोएगा पूरा। दो मामा न्या, न्या नहीं हेलो, हेलो, hello. चाय देना, पहले चाय। चाय बनेगा ना तो शुगर थोड़ा कम हो। ठीक। चीनी कम देना। इनके लिए शुगर ज़्यादा डालो। मेरे को चीनी कम है, चीनी कम। चार चाय। आलू परांठा तीन हो गया, लच्छा परांठा हो गया। हाँ जी। हाँ, फिर चार चाय हो गया। चार चाय हो गया। और बटर हो गया। और बाकी क्या बोले? बस यही है। ठीक। और नहीं। ऐसा करो, འདི་རེད་ད། ནམ་རྒྱུན་ང་ཕྱི་ལོགས་བསྡད་ཀྱི་ཡོད། རེད་ཡ། ཨ་ཅག་ང་ཚོ་ནང་ལོགས་འཛུལ་ཞེས་ནང་ལོགས་གྲང་མོ་ཞུ་དུ་ཨེ་སི་བཏང་འདུག ऐसा करो, लच्छा पराठा कैंसिल कर दो। उसके बाद में वो दो, लच्छा पराठा क्या? छोले भटूरे। छोले भटूरे। हाँ। छोले भटूरे ཞིམ་པོ། ཡ་ཡ་ཡ། རྣམ་པ་ཚོ་ཨ་ནི་དེ་འདྲ་རེད་ཤག་ད། ཨ་ནི་ད་ད་ལྟ་ཏག་ཏག་འོ་ར་རོ། ཆུ་ཚོད་ཕལ་ཆེར། ཨ་ལུ་པ་ར་ཊ་འདི་ཞིམ་པ་སྔོན་ཆད་ད་བཙོང་མ་ད་འདི་ཞིམ་པ། 8་དང་ཕྱེད་ཀ། 8་དང་ཕྱེད་ཀ་ཏག་ཏག་དེ་སླེབས་སོང་། ད་དེ་ནས་གྷན་ཊ་གཅིག་གྷན་ཊ་གཉིས་འགྲོ་ད་ལྡི་ལི་ད་ཡོ། འདི་ངེད་ཀྱི་ཕེ་བ་རི་ཊི་ཇ་ག་ཅིག་རེད་ད། བྷི་རེག་ཕ་སི་ཊི་བཀག་ས་འགྲོ་མི་འདི། ནལ་གྷ། འདི་བྷི་རེག་ཕ་སི་ཊི་སླེབས་སོང་ལེ། འདི་པ་ར་ཊ། འདི་ཚོ་སི་པེ་ཤལ་རེད། ཨ་ནི་ང་ཚོ་པ་ར་ཊ་ནོར་མལ། ལྡི་ལི། ཡ་འདི་བའུ་ན་དའི་རུ་བའུ་ན་དའི་མེན་མར་འགྲོ་ཁེ་མེན། What's up, what's up? ཨ་མ་གྲོད་ཁོག་རིལ་རིལ་སྐོར་ཆགས་སྐད་དཀོན་མཆོག་གསུམ། ཨ་ལུ་པ་ར་ཊ། རྒྱ་གར་བུ་ཚ་ཕེ་མི་ལི་ཕེ་མི་ལི་ཚོས་རྒྱ་གར་བུ་ཚ་དེ་ང་ལ་པར་རྒྱག་འདུག་ག་འདི། ད་གི་ནང་ངོ་ཆེ། བུ་མོ་དེ་གི། བུ་གི་ཨ་ལེ་བུ་དེ་གི་པར་རྒྱག་ཟིན་ལ། པར་རྒྱག་འདུག་ཨོ་པར་རྒྱག་མཁན་ཅིག་རག་ཤི་ཀེ། ཅོང་ལུང་ཅི་ལ་ཨོ་ཊོ་གྷ་རབ་ཕི། ཨོ་ཊོ་གྷ་རབ་ཨོ་ཊོ་གྷ་རབ་ཨོ་ཊོ་གྷ་རབ་དེ་ངས་ཅོ་རེད་ཟེར་དུས་ལྟར་རོ། མི་ག་རེ་རེད། སི་ཊལ་འདི་ལ་བ་ཡ་ར་འདི་གི་ད་འདི་ཡ་སི་ཊལ་འདི་གི། ད་འགྲོ་ཡ་རེད་ལེ་དེ། བྷི་རེག་ཕ་སི་ཟ་རོ་ད་སྐབས་དུ་ཤ་འགྲོ་ཡ་རེད་ད་དེ་རེད། ནལ་གྷན། ནལ་གྷན། ད་བྷི་རེག་ཕ་སི་གསུམ་ནས་ཟ་གོ་ར་ད། བྷི་རེག་ཕ་སི་གསུམ་ནས་ཟ་གོ་ར་ད། མན་ཇུ་ཊི་ལ་སླེབས་རོ་འདུག་ལྡི་ལི་སླེབས་རོ་འདུག་རོ། ལྡི་ལི་སླེབས་ཀི་ལོ་མི་ཊར་22ལྷག་ཞིག་རོ། ད་ད་དེ་ཇ་འདྲ་དེ། ཝའོ། དེ་རིང་རོ་ལྡི་ལི་ག་འདྲའི་མགྱོགས་པོ་སླེབས་མ་སླེབས་ཧ་གོ་མ་ཐང་ཡང་ཆད་མ། མོ་ཅོ་ལུ་འགྲོ་མགྱོགས་ཅིག་བླངས་བྱ་དུས་རོ། སྐད་ཆ་ཁོ་ར་རོ་མགྱོགས་བླངས་ནི་རོ། ལྡི་ལི་ག་འདྲའི་སླེབས་མ་སླེབས་ཧ་མ་གོ་ཡ་ཅོ། བད་ཁོ་ར་ཅིག་ཡོད་རོ་ད་ཅིག་ཁ་ཆེ་དོ་ཡ། ཨ་མ་མགྱོགས་ལ་སླེབས་ལས་ཅོ། འདི་འགྲོ་དཔེ་མགྱོགས་པོ་ཨ། ད་རིང་ད་དཀོན་མཆོག་གསུམ་གཅིག་ཏུ་ཁ་མ་རྒྱག་ནི་ཇོ་བོ་རུ་མོ་ཁ་མ་རྫོ་ཡ་མེད་ཇོ་ཨ་མ་ཕུལ་ཨིན་ཇོའི་ཤེས་ཨ། ཨ་ཅོང་ལུ་འགྲོ། ཨོ་ཕུལ་ཨིན་ཇོའི་དཀོན་མཆོག་གསུམ། ཨ་ཞང་ངེད་ཚོ་ནམ་རྒྱུན་ནི་ག་རི་ན་འགྲོ་དུས་རྟག་པར་ཉལ་ཉལ་ཡོད་ད། ད་རིང་ད་རེ་ཅེ་ཉལ་མ་མིག་དང་འདྲ་མ་འགྲོ། ཤེས་ཁ་ཚིག་ང་མཉམ་ག་དུས་འགྲོ་ན་ཉལ་དེ་ཡོད་ད་མོ་ར་ན། ད་རིང་ཉལ་དགོས་རེད་ཡོད་མ་རེད་ད། བིལ་ཀུལ་སོབ་སོབ་བྱས་ནས་དེ་ལྡི་ལི་སླེབས་ཚར་ད། དེ་འདྲ་བྱས་ནས་དེ་སྐད་ཆ་བཤད་ཀྱི་བཤད་ཀྱི། ཡ་ཨ་ནི་དེ་འདྲ་རེད་ཤག་ད་རྣམ་པ་ཚོ་ཨ་ནི་ད་ཆུ་ཚོད་11ཕྱེད་ཀ་12སླེབས་རོགས། ད་ལྡི་ལི་ཡང་ག་བ་སླེབས་འདུག་ད་རྣམ་པ་ཚོ་སྟོན་འོ་ར། ད་ན་རུམ་གླ་རྒྱུ་རུམ་ག་བ་གླ་འོ། ད་ཕལ་ཆེར་ད་ལྟ་ད་སི་ཛིན་མ་རེད། ཕལ་ཆེར་རུམ་ད་རག་ཡོད་ཀྱི་རེད་རོ། ཨ་རག་རག་ཨ། རུམ་ག་བ་གླ་ཡ་ནི། ཝའིཊ་ཧའུ་སི་ལ། ཝའིཊ་ཧའུ་སི། ཝའིཊ་ཧའུ་སི་ལ་ནི་ག་བ་རེད། དེ་འགྲམ་གོ་རེད། པ་ཀི་ཞིག་ཡར་ཤོར་བ། ག་ལ། བིག་ཨེ་པལ་འགྲམ་དེ་ལ། བིག་ཨེ་པལ་གི་སྒང་དེ། ནང་ལ་ཁུག་ཆུ་དེ་ལ། བིག་ཨེ་པལ་འགྲམ་དེ་ལ་དེ་ལ་འགྲོ་བདེ་བོ་བྱས། ཧའི། ཨི་ཊ་ཟ་ཁང་གི་མ་ཆུ། ཨི་ཊ་ཟ་ཁང་གི་མ་ཆུ། ཨི་ཊ་ཟ་ཁང་ཨི་ཊ་ཟ་ཁང་། ཨ་ལེ་ད་ངས་ཨ་གོ་སོང་ཧོ་ཧོ་ཧོ། བླ་མ་བརྒྱུད་པ་ཟ་བླ་མ་བརྒྱུད་པ་ཟ། ཨ་ལེ། ནིའུ་པིས་ཧའུ་སི། ས་སྐྱ་ནིའུ་ས་སྐྱ་པིས་ཧའུ་སི་ལེ། གྲྭ་ཚང་གི་རེད་ཤག་གྲྭ་ཚང་། འདི་ད་གྲྭ་ཚང་ཅིག་རེད་ཤག་ཨ་ལེ་ལེ་ལེ། གྲྭ་ཚང་ཅིག་རེད་བ་ལ། ཀ་དེ་ད། དེ་འདྲ་མ་རེད། ཨ་ཚོ་རྒྱག་གི་བ་ལ་མ་རེད་ཟེར། འོ་དེ་ཡིན། ཁོ་ཟ་ཁང་དེ་ལ་ཡིན་པ། ཨེ་སི་ད་ཨེ་སི་མེད་པ་ལ་350་རེད་ཤག 350་མ་རེད། འོ་600་ཡིན་ན་300། གི་མི་མི་མི་བཤད་དེ་དང་། 1200། གི་མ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 ི། མན་ཇུ་ལི་ཀ་ཊི་ལ། ཨ་མ་གི་ད་ལྟ་རུམ་ད་ཏག་ཏག་ཡིན་གི་ད་དེ་བ། ཚད་པ་ག་རུ་འདུག་ད་གི། གར་མི་ཧེ་གར་མི། ཚད་པ་ཡོད་འདུག་གི། ཨོ་འདུག་ད་དེ་རིང་ཆར་པ་ཏིས་རྒྱག་རོགས། ཞོགས་ཀས་ཕལ་ཆེར་ཆར་པ་རྒྱག་ཡིན་ཟེར་ད། ཡག་པོ་འདུག་ཆིལ་རེད། ཝེ་དར་ཁུལ་རེད། ཨོ་འགྲོ་ཡ། དེ་ནི་ཕར་འགྲོ་ཨ་ཞང་ནི། ཨ་ཞང་ནི་མར་འགྲོ། ཤོ་ཤོ་ཤོ། དེ་འདི་ལྟ་ཡིན་ད། རུབ་ཊོབ་ལ་འགྲོ་ཡ་ལེ། མ་རེད་མ་རེད་མ་རེད། དེ་ལ་ནིའུ་པི་ཏོག་དོ། ནིའུ་པི་ཏོག་དང་ར་ཕ་ཚོ་དེ་རེད། དེ་ཕ་ཚོ་དེ་རེད་ཕ་ཚོ་དེ། ཨེམ་ཊི་ལ་རུམ་མང་དྲགས་ནས་རོ། ང་ཚོ་སྔོན་མ་ཡིན་ན་དེ་འདྲ་ལྟ་གི་མེད། རུམ་ཡག་ག་ཡེ་ཡེ་སྡུག་ག་ཡེ་ག་བ་འཛུལ་ཡ་ཤར་ན་བསྡད་ཤ་ཡ་ཞོག་ད་ལྟ་ད་ཕལ་ཆེར་ཚང་མ་སྟོང་པ་འགྲོ་ཅིག་ཡིན་ས་རེད་ཡོ། ནིའུ་པི་ཏོག་ད་སླེབས་ཡོ། རུམ་ག་འདྲ་བཏང་རོ། ཨོ་ཁེ་དེ། ཀིན་ཏོ་ཀོ་དེ་ཀེ། ཁ་ལ་རུམ་དེ། रूम है? है, रूम में टाइम लगेगा, थोड़ा साफ करना पड़ेगा ना। साफ करना पड़ेगा? साफ तो करो, कितना टाइम लगेगा? आधा घंटा लगेगा, दो रूम है ना, अभी साफ नहीं किया, लड़का लोग नाश्ता कर रहा है ना। अच्छा। कितना है ऐसे रूम का? 1300। 1300? 1300་ཟེར། ད་ནིའུ་པི་ཧའུ་སི་1300། དེ་ག་ཟིན་གྱི་རོ་ཧེ་སི། ག་འདྲ་ཆེ་ག་ལ་སོ་ཡ། रूम देखेगा अभी, रूम देखना जरूर। रूम देखने के लिए नहीं है, पूरा फुल है। नहीं है, 403 है, ऊपर खुला है। फ्लोर कितना, सेकंड फ्लोर में है, थर्ड फ्लोर? इधर एसी हो रहा है, दी हो रहा है, लिफ्ट हो रहा है। फोर्थ फ्लोर में इसके नीचे नहीं है क्या फ्लोर? एसी लिफ्ट हो पर कूलर वाला है। कूलर वाला है, वो ऊपर वाला में? नहीं, जो आपको बता रहा है ना, वो एसी वाला है ऊपर। ऊपर एसी वाला है ना? नीचे का मिलेगा, कूलर वाला है। एसी वाला ऊपर है, तो अभी वो आधा घंटा बैठना पड़ेगा बोला है ना? आधा घंटा बैठना पड़ेगा। ཨེ་སི་དེ་ཡིན་པ། ཨེ་སི་ཁྱག་རེད་བསམ། ག་འདྲ་ཆགས་འགོར་གི་རེད་ཟེར། ཚང་མ་བཟོ་རེད་ལ། ད་ག་བ་འགྲོ་ད་འགྲོ་ད་རུམ་ག་བ་བསྡད་ན་འགྲིག་གོ། ད་ཅིག་ལྟ་ཡ་རོ་རེད་མ་རེད། ང་ཚོ་བོད་པ་རེད། ད་ག་བ་བསྡད་ན་རུམ་ཡག་པོ་ཅིག་གཙང་མ་ཅིག་དགོས་རེད། ཨ་མ་གུས་པས་ལ་ཡིན་གྱི་ཡོད། ཨ་ལ་ད་རྒྱལ་ལ་མ་འགྲོ་པི་ལ་ལ་པུ་ར་རུམ་རེད། དེ་གང་ཟག་སྐད་ཆ་དྲིས་དགོས་དེ་འདྲ་ཡོད་མ་རེད། ད་རུམ་གཅིག་པ་ཞིག་མེད་པ་འགྲོ་ལ་སྐད་ཆ་དྲིས་དགོས་ལ། སོ། ཨ་སྟོན་སྟོན་བཅུག་རོ། འོ་རེད། རི་མགོ་ལས་དེ་ཡག་པོ། རི་མགོ་ལས་དེ་འོ་དེ་ཡག་པོ། དེ་བ་དེ་ཡག་པོ། ད་ང་རང་འཇོན་ས་རེད། འཇོན་ས་མ་རེད་ད། होने वाला नहीं है, अपना करना पड़ेगा। ཡང་སྟོན། ཝའོ། ད་ཁོང་ཚོ་ཨིན་འདུག་ཚེ་པ་འདུག་ད་ཇོ་ར་མོ་ཕའི་ནལ་ལི་ད་འདུག་ཡར་མར་འགྲོ་ནས་རོ། ད་ཅོ་ལུ་འགྲོ་གི་ཅིག་ཝའིཊ་ཧའུ་སི་ཕེ་མོས་དེ་ཀེན་སལ་ཆགས། ད་རུམ་དེ་འདི་མི་འདུག་ད་ཕའི་ནལ་ལི་འདུག་ཕྱིན་ནས་རོ། པོ་ཏ་ལ་ལ་ང་ཚོ་འདུག་ཕྱིན་ཐག་ཆོད་མ་འགྲོ་གི་རེད་ད། ད་པོ་ཏ་ལ་ལ་བསྡད་ད་སིང་ལ། མོ་ན་ཁོ་ར་ཐོན་ད། ད་པུ་ར་ཁོང་ཚོ་གསུམ་མ་ན་ལི་ནས་སླེབས་ན་འོ་དེ་འདྲ་ཡོད་རེད་ད། མ་ན་ལི་ནས་སླེབས་རོགས། ད་ལྡི་ལི་གཅིག་སླེབས་དུས་ད་ར་པུ་ར་སྔོ་ནག་ད་གང་ཟག་མ་ན་ལི་ནས་སླེབས་ན་དེ་འདྲ་ཡོད་རེད་ད། Steam bath, steam bath. Steam bath ད་བསོད་ནམས་ད་དེ་འདྲ། མ་ནི་མ་ད་སུད་སི་ནས། སུད་སི་ནས་སླེབས་རོགས། སུད་སི་ནས་དེ་སླེབས་རོགས། ཡ་ཕའི་ནལ་ལི་ད་དུ་ཆེན། སུད་སི་ཡོང་དེ་སླེབས་ས། ད་འགྲོ་དེ། ལིབ་ཡོད་རོགས་ལིབ། ཡོད་མ་འགྲོ། ལིབ་ཡོད་ད་ཡོད། ཡོད་མ་རེད། ད་ནི་ཡོད་མ་ལིབ་ཡོད་ཟེར་འདུག་ལིབ་ཡོད་རོགས་ཡ། ཡོད་མ་རེད། ག་ཚོད་རེད། ག་ཚོད་ཕློར་ག་ཚོད་རེད། ཐོག་ཚད་གཉིས་པ་འགྲོ་ཡ་རེད། ཅོ་ལུ་འགྲོ་ལིབ་ཡོད་མ་རེད་ལ་ར་སྒོ་ན་ཡ་འཇོ། ད་ཡ་མ་རེད་ད་གྲོད་ཁོག་ནང་ལོགས་བླུག་ཡ་རེད་ད། རེད། ཡ་ད་ཕའི་ནལ་ལི་ཨ་མ་ད་ལིཕ་མི་འདུག་ཡ་ཁོང་ཚོ་སུ། ད་འདི་ཡང་སྡུག་ཅག་ཞུ་བྱེད་ཟེར་རུམ་འདི་ད་རུམ་ཉལ་བ་ར་བ་ཙང་གི་ཞུ་རོགས་ད། ཕྱི་ཟླ་7པ་ནང་ཕྱི་ཟླ་8པ་ནང་ལོགས་ལ་རུམ་པུ་ར་པེག་རེད་ཤག་དེ་བསམ་སྟངས་ཁོང་ཚོ་སུ། འདི་རེ་སི་ཊོ་རེན་ཊི་རེད་ཤག་པས། འདི་རེ་སི་ཊོ་རེན་ཊི་རེད་ད་ཡ། ཨ་མ་མ་མ། ད་འདི་རུམ་ནང་ལོགས་ལྟ་ཡ་མ་ད་ད་ང་ཚོ་རུམ་ར་ཡ་རག་སོང་ནིའུ་པིས་ཧའུ་སི་ལ། ནིའུ་པིས་ཧའུ་སི་གི་རུམ་འདི་རོ། ཧ་ལོ་ནོ་རུམ་མ་ཟེར། ཨོ་ཞུ་དེ་རུམ། ཕའི་ནལ་ལི་འདུག་ད་རུམ་འདི་ལས་ད། ད་ག་འདི་རེད། རུམ་ནམ་བར་ག་ཚོད། 207་ལ་དེ་ 204་རེད་དོ། དེ་དེ་225། རེད་དོ་རུམ་204། བསྟན་ད། ཁོས་ནོར་སྐྱོན་དྲན་ཟེར། 204་རེད། 207་རེད་དོ། ཨ་ཁྲི། 204་ཕར་207་ཕར་རེད། འདི་ཡག་ག་རེད་སའིཌ་ལ་རེད། ཨ་མ། འདྲ་པར་དེ་རེད། ད་ཉག་རེད་དེ། སིང་ལ་འདེར་དང་འདི་ནང་ལ་ཁོ་གཉིས་མཉམ་དུ། ཁོ་ཆེན་པོ་500་རེ་600་ལ་སོ་ད་ཡིན་འདོད་ལ་ཨ་མ་འདི་ག་སུ་གཉིས་སུ་སིང་གལ་མི་གཉིས་བྱས་ས་ལ་རུམ་པང་པོ་ཆེ་རེད། རུམ་ཡག་པོ་འདུག་གོ་འདྲི་ཞིག་རུམ་ཙག་པོ་རེད། གཙང་མ་འདུག་ཉི་བ་ལ་སྐད་ཆ་དྲིས་ག་སིང་གལ་སིང་གལ་ཡོད་རྒྱུ་ཡོད། སིང་གལ་ཡོད་རྒྱུ་རུམ་ཡོད་ལ་སྐད་ཆ་དྲིས་ཡོང་རྒྱུ། ད་དེ་མི་ལ་ཁན་གཉིས་མཉམ་དུ་བསྡད་རོགས་ཊའིཊ་གང་ཊའིཊ་ཆགས་ཡོད་ཅོག་དེ་ལ་ད་ཅོ་ལུ་གཅིག་པོ་གཅིག་གིས་ཊའིཊ་ཆགས་ཡོད་ཅོག་ཕུ་ལུ་ར། སྒེའུ་ཁུང་འདུག་སྒེའུ་ཁུང་ཕ་གི་འདུག་ཡ། སྟོན་ན། ང་ཚོ་རུམ་ལྟ་བ་རོ། ཨ་མ་མ་མ་ཀྱེ་དཀོན་མཆོག་གསུམ། ཁ་རེ་གློག་དེ་ཡི་ཀེམ་ར་པུ་ར་འདི་བྱེད་ཤེག་ཆགས་ཡོད། དངོས་གནས་ད་དཀོན་མཆོག་གསུམ་ད་གཟུགས་པོ་སྤྲོད་ཡི་གེ་ཞོགས་ཀ་ལངས་ནས་ཆུ་ཚོད་5་ལ་ཐོན་སླེབས་རོ། ལྡི་ལི་ད་མགྱོགས་པོ་ཞུ་སླེབས་ཟེར་ཧ་གོ་ཁོ་མ་ད་ཅུང་འདུག་ཁ་མ་རྒྱག་གི་རྒྱག་གི། ཨ་ཀྱེ་ང་གཉིས་རུམ་འགྲིག་ཤག་ཨོ་ཀེ་རེད། པ་སི་རེད་ལེ། གོ་ལ། མེ་ན་མེ། དེ་ལས་ད་མ་ཚར། ད་འདི་ནས། ཨ་ཅག་རང་ལ་བར། ཚེ་ལ་ཁ་ར་ར་ཡིན་ལ་དེ་ད། ད་བསོད་ནམས་བར་རུམ་ལྟ་གི་ལ་སོ། ཨེག་སི་ཊྲ་རུམ་མི་འདོད་གཞན་པ། ཨ་ཅག་ཡང་དེ་ཚེ་ལ་ཁ་ར་ར་ཡིན་ལ། སེ་ར་བྱེས་ལ་བསྡད་ན་དེ་རིང་། ཁྱོད་སེ་ར་བྱེས་ལ་བསྡད། སེ་ར་བྱེས་ལ། ག་རེ། ད་ཁྱོད་ཚོ་དེ་བསྡད་ད་ཁྱོད། དེ་བསྡད་ལོ། ད་དེ་དེ་བ་ས། དེ་དེ་ཁྱོད་དེ་དེ། དེ་དེ་ད་ཧ་གོ་དེ་ཀ་ར་ལ་རྒྱལ་དེ་རིང་དེ་དེ་ས་ཡིག་ཅན་ཆེ། ས་ཀ་ར་ལ་རྒྱལ་དོ་མི་འདྲ། ཀ་ར་ལ་རྒྱལ་ཡིན་རོ་ཡོ། གོ་མ་ལོ་ཆ་ཆ་ཆ་ན་ཚོ་ད་ཚོ་ཚོ་ཚོ། ཡ་ཡ་ཡ་ཕའི་ནལ་ལི། ཨོ་ཀེ་ཨན་ཚང་མ་བཀྲ་ཤིས་བདེ་ལེགས། ཨན་ནེག་སི་ཊི་བི་ལོག་ནང་མཇལ་རོ། ཨན་ག་རེ་ཆགས་ཀྱི་འདུག་ད་འདི་བྱས་ལ་ད་འདི་སྟེ་ཁ་ལག་ཟ་བར་འགྲོ་ཡོང་པ། ང་ཚོ་བེ་བི་ངའི་བེ་བི་རུམ་ནང་བླུགས་ཚར་ཡིན། བེ་བི་རུམ་ནང་བླུགས་ཚར་ཡིན་ད། སྙིང་རྗེ་ཨ་ཞང་ཀུ་ཉིང་ཊའིཊ་རོ་ཡ། ཅོ་འབྲུ་ཁ་ར་རྒྱག་ཁ་ར་ར་རྒྱག་ཡོད་ས་ང་ནི་ཁ་ར་ལ་བར་བསམ་སི་ཡོ། ཨ་ཞང་ལ་སོ་ཡ། ཁ་ར་ར་རྒྱག་ཡོད་ལ་སི་ཡོ། གློག་པར་དེ་རུམ། ཁ་ར་ར་རྒྱག་ཡོད་ལ་སི་ངས་ནི་ཁ་ར་ལ་བར་བསམ་སོ། བྱས་ནས་ཡག་པོ་བསམ་བློ་བཏང་ཡ་རོ། ཨ་ལས་དགོང་དག་ཉལ་དུས་སྐད་རྒྱག་ཡོད་ལ་ཡ་དེ་ཡིན་གྱི་རོ་ཡ། ཉི་མ་རྒྱག་མཁན་རང་རེད་དཀོན་མཆོག་གསུམ། ཨོ་ཀེ་ཨན་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བནྡེ་མཱ་ཏརམ། ཡ་ཨ་ནི་ནེག་སི་ཊི་བི་ལོག་ནང་མཇལ་རོ། To be continue.